མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མི་རོ་རྩེ་སྒྲུང་སྒྲོག་འདོན་ཞུ་ཡི། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལེའུ་16པ། མ་སང་ཡ་རུ་ཁ་ཆ། བདེ་སྐྱིད་བཟང་བོས་རོ་དངོས་གྲུབ་ཅན་དེ་སྐྱ་བ་སྟོང་ཤོང་ཁྲ་བོ་ནས་ཤོར་བ་མཐོང་བས་འགྱོད་པ་ཆེན་པོ་སྐྱེས་བཞིན། སླར་ཡང་སོང་ནས་སྔ་མ་ནང་བཞིན་ཁུར་ཡོང་བར། རོ་དངོས་གྲུབ་ཅན་གྱིས་སྒྲུང་ཞིག་བཤད་སོང་། འོ་ན་དང་བོ་ཙ་ན། ལུང་བའི་ཕུ་རིང་བོ་ཞིག་ན། ཕོ་རིང་བོ་གཅིག་འདུག་ཁོ་ལ་བ་མོ་གཅིག་ཡོད་པས། དེ་ལས་འོ་མ་མར་ཆུར་ལེན་པ་དང་རི་དྭགས་རྔོན་པར་བརྟེན་ནས་འཚོ། ལོ་གཅིག་བ་མོས་བེའུ་བཙལ་ཉེ་བས། ཁོས་བ་མོའི་བེའུ་ཅི་འདྲ་བ་ཞིག་བཙལ་སྙམ་པ་ལ། བཙའ་བའི་དུས་ལ་སླེབས་ཚེ། མི་ལུས་གླང་མགོ་མཇུག་མ་ཅན་ཞིག་བཙས། ཁོ་རྣམ་རྟོག་ཟོས་ཏེ་ལྕགས་མདའ་ལྕགས་གཞུ་བླངས་ནས་གསོད་པར་བརྩམས་ཚེ། མི་ལུས་གླང་མགོ་དེས་མི་སྐད་སྨྲས་ཏེ། ཁྱོད་ཀྱིས་ང་མ་གསོད་པར་གསོས་དང་། ངས་ཁྱོད་ཀྱི་བུ་སྐལ་བྱེད། རྗེས་མར་ཁྱོད་ལ་དྲིན་ལན་འཇལ་ཟེར། མི་དེས་ཀྱང་རང་ལ་བུ་ཡང་མེད་པས་གསོད་མ་ཕོད་པར། མིང་ལ་མ་སང་ཡ་རུ་ཁ་ཆ་ཞེས་བོས་ནས། ཤ་མར་དང་འོ་མས་གསོས་པས་མྱུར་བར་ཆེར་སྐྱེས་ནས་ཤེད་ཧ་ཅང་ཆེ་བ་ཞིག་བྱུང་། ཉིན་ཞིག་ཁོས་ཕ་ལ་དྲིན་ལན་འཇལ་ཕྱིར་རི་དྭགས་རྔོན་པར་འགྲོ་ཟེར་ནས་མདའ་གཞུ་ཁུར་ནས་ནགས་གསེབ་ཅིག་ལ་སོང་བར། ཤིང་སྡོང་ཞིག་གི་རྩ་ན་མི་ནག་པོ་ཞིག་འདུག་པ་ལ། ཁྱོད་སུ་ཡིན་དྲིས་པར། ང་ནགས་སྐྱེས་དར་བོ་ཡིན། མ་སང་ཡ་རུ་ཁ་ཆ་ཁྱོད་གང་དུ་འབྱོན་པའི་གྲོགས་བྱེད་ཟེར་ནས་གཉིས་པོ་འགྲོགས་ནས་སོང་བ་དང་། སྤང་ལྗོངས་ཤིག་ན་མི་སྔོ་སང་ངེ་བ་ཞིག་འདུག་པ་ལ། ཁྱོད་སུ་ཡིན་དྲིས་པར། ང་སྤང་སྐྱེས་དར་བོ་ཡིན། ངས་ཀྱང་ཁྱོད་ལ་གྲོགས་བྱེད་ཟེར་ནས། གསུམ་པོ་བསྡོངས་ཏེ་སོང་བ་ལ། བྲག་ཐོ་ཞིག་གི་རྩ་ན་མི་དཀར་ལེ་བ་ཞིག་འདུག་པ་ལ། ཁྱོད་སུ་ཡིན་དྲིས་པས། ང་བྲག་སྐྱེས་དར་བོ་ཡིན། ངས་ཀྱང་ཁྱོད་ལ་གྲོགས་བྱེད་ཟེར་ནས་བཞི་བོ་བསྡོངས་ཏེ་སོང་བ་ལ། བྲག་རྫོང་ཞིག་ན་ཐོག་ཁང་ཆེན་པོ་ཞིག་ཡོད་སར་ཕྱིན་པ་དང་། ཁང་བ་དེའི་ཐོག་སོ་ན་ཐབ་ཆ་དང་འོག་ན་མཛོ་མོ་སོགས་ཡོད་པ་ལ་བདག་པོ་སུ་ཡང་མེད་པས། ཁོ་རྣམས་དེར་བསྡད། ཁོ་རྣམས་གྲོགས་བྱས་ཏེ་ཉིན་རེ་བཞིན་རེས་བསྐོར་ཏེ། མི་གསུམ་རེ་རི་དྭགས་བྱོད་དུ་འགྲོ་ཞིང་གཅིག་གིས་བཞི་བ་བྱས་ནས་འདུག་པར་གྲོས་འཆམ། ད་ཡིན་རྒྱུ་མྱི་གསུམ་རི་དྭགས་བདའ་གི་སོང་བས་མྱི་ཁེར་ཟིག་ཡུལ་སྲུང་ཡས་བསྡད་ཟིག་ཉིན་དང་བོ་ནགས་སྐྱེས་དར་བོས་བཞི་བ་བྱས་ནས། ཞོ་དཀྲོག་ཅིང་ཤ་བཙོ་བཞིན་ཡོད་པ་ལ། སྒོ་ཧ་རེ་ཕྱེ་ནས། ཨ་བོ་ལས་ཀ་ཅན་རེད་ཨང་ཟེར་བཞིན་མི་གཅིག་ཡོང་བ་སུ་ཡིན་བལྟས་པས། ཨ་ཕྱི་གཟུགས་མཐོ་གང་ཙམ་ལ་མཁྲེགས་པོ་བོང་སྤང་ཙམ་ཁུར་བ་གཅིག་བྱུང་སྟེ། ཁྱེད་འདི་འདྲ་བ་གཅིག་གིས་ཤ་བཙོ་བཞིན་འདུག་ང་ལ་ཞོ་དང་ཤའི་བྲོ་བ་སྟོན་དང་ཟེར་བ་ལ། ཁོས་ཞོ་དང་ཤའི་བྲོ་བ་ཅུང་ཟད་རེ་བསྟན་པས། ཨ་ཕྱི་དེས་ཤ་རྡོག་ཟོས། ཞོ་ཐུག་འཐུང་ནས་ཁྲེས་ཁུར་ཏེ་སོང་། སླར་བལྟས་པ་དང་ཞོ་དང་ཤ་ཐམས་ཅད་མེད་པར་སོང་། ཁོས་བྱ་ཐབས་མེད་པར་ཁང་བའི་ཕྱི་ནང་ཐམས་ཅད་ལ་བཙལ་བས། རྟ་རྨིག་གཅིག་རྙེད་པས། ཁང་བའི་མཐའ་སྐོར་ཐམས་ཅད་ལ་རྟ་རྗེས་དཔར། ཁོ་རང་གི་མདའ་གང་ཡོད་རྣམས་སྤེན་ཁ་ལ་བརྒྱབ་ནས་བསྡད་དོ། རི་དྭགས་ཤོར་བའི་མི་རྣམས་ཀྱིས་ཤོར་བའི་རི་དྭགས་རྣམས་ཁྱེར་ནས་སླེབས་པ་དང་། བཞི་བ་དེ་རྟ་ཀུན་ཅི་ཡང་མེད་པར་མཐོང་བས་ཚིག་པ་ཟོས་ཏེ། ཁྱོད་ཀྱི་ཞོ་དཀྲོགས་པའི་མར་དང་ཤ་རྣམས་གང་ན་ཡོད་ཅེས་དྲིས་པར། ནགས་སྐྱེས་དར་བོ་ན་རེ། འདིར་ཇག་པ་རྟ་བ་100་ཙམ་ཡོང་ནས་ཁང་བ་ལ་སྐོར་རྒྱག་བྱས། ཞོ་དང་ཤ་འཕྲོག་ང་རང་འགུལ་མི་ཐུབ་པ་ཙམ་དུ་བརྡུངས། ཁྱོད་རྣམས་ཀྱིས་ཕྱི་རོལ་ལ་ལྟོས་དང་ཟེར་བར། ཁོ་ཚོས་བལྟས་པས་རྟ་རྗེས་དང་སྤེན་ཁ་ལ་མདའ་ཟུག་པ་མཐོང་བས་བདེན་པར་བཟུང་། ཉིན་གཉིས་པར་སྤང་སྐྱེས་དར་བོ་བསྡད་པས་སྔར་བཞིན་བྱས་པས་གཡག་གི་རྨིག་པས་སྔར་བཞིན་རྗེས་དཔར་ཏེ། ཇག་པ་གཡག་ཞོན་མང་བོ་ཡོང་ནས་འཕྲོག་སོང་བར་བཤད། ཉིན་གསུམ་པར་བྲག་སྐྱེས་དར་བོ་བསྡད་པས་སྔར་བཞིན་བྱས་པས། སྤྲེའུའི་རྨིག་པས་རྗེས་དཔར་ཏེ། སྤྲེའུ་ཞོན་མང་བོས་འཕྲོག་སོང་བར་རྫུན་བྱས། དེའི་ཕྱི་ཉིན། ཁོ་གསུམ་རི་དྭགས་བྱོད་དུ་བཏང་ནས། མ་སང་ཡ་རུ་ཁ་ཆ་ཁོ་རང་ཡིན་འདུག་བྱས། མ་སང་ཡ་རུ་ཁ་ཆ་ར་སང་ངེ་རྔ་མ་བསྐོར་རེ་ཞོ་དཀྲོག་ཤ་བཙོ་བཞིན་འདུག་པ་ལ། སྔར་གྱི་ཨ་ཕྱི་དེ་ཡོང་ནས། ཨོ། དེ་རིང་འདི་འདྲ་བའི་མི་ཞིག་འདུག་པ་ལ། ཨ་ཕྱི་རྒན་མོས་ང་ལ་ཞོ་དང་ཤའི་བྲོ་བ་སྟོན་དང་ཟེར་བར་ཁོས་བསམ་པ་ལ། བཞི་འདུག་སྔ་མ་གསུམ་ལ་ཡང་འདི་བྱུང་འདུག་བྲོ་བ་བསྟན་ན་ཅི་ཡོང་མི་ཤེས་སྙམ་ནས། ཁོས་ཆུ་རྐྱལ་ཞིག་ལ་ཁབ་ཀྱིས་བཙགས་ནས་བུ་ག་མང་བོ་བཏོད་དེ། ཨ་ཕྱི་དེ་ལ་ རོ་ཟས་ཟ་ན་རོ་ལས་བྱེད་དགོས། སུག་བཞི་འཐབ་ནས་ལུས་ཁོག་གསོ་དགོས་ཟེར་བའི་གཏམ་དཔེ་ཡོད། ཨ་ཕྱི་རང་ལ་ཤ་མར་གྱི་བྲོ་བ་སྟོན་པའི་སྔོན་ལ་ཁྱི་སྐྱ་བ་གང་ཁུར་ཤོག་དང་ཟེར་ནས་སྐྱ་བ་བཏབ་པས། རྒན་མོ་དེ་ལ་ཐབས་མེད་པར་རང་གི་ཁྲེ་བོ་བཞག་ནས་སྐྱ་བ་ཁུར་ཏེ་ཆུ་ལེན་དུ་སོང་། དེ་ཁོས་རྒན་མོའི་ཁྲེ་བོ་བཤིག་ནས་བལྟས་པས་འབྲིང་བ་གཅིག་ལྕགས་ཀྱི་སྐམ་པ་གཅིག་ལྕགས་ཀྱི་ཐོ་བ་གཅིག་བཅས་ཡོད་པ་མཐོང་བས། དེའི་ཤུལ་དུ་བ་ཐག་རུལ་བ་གཅིག་དང་ཤིང་གི་སྐམ་པ་གཅིག་ཤིང་གི་ཐོ་བ་གཅིག་བཅས་བཞག་ནས་སྔར་ལྟར་བསྡམས་ནས་བཞག་རྒན་མོ་དེ་སླར་ཡོང་ནས་ང་ཆུ་ལེན་དུ་སོང་རུང་ཁྱོད་ཀྱི་སྐྱ་བ་ཆུ་མི་ཐུབ་པས། ད་ཤོད་དང་ཤ་མར་གྱི་བྲོ་བ་གཅིག་སྟོན་ཟེར་བར། ཁོ་ན་རེ། ཁྱོད་ཀྱིས་ཆུ་སྐྱ་བ་གང་ཙམ་ཡང་ལེན་མི་ཐུབ་པས་ལྟོ་སྐྱ་ཞིག་རེད། ཤོད་དང་ཤ་མར་གྱི་བྲོ་བ་མི་སྟོན་ཟེར་བར། ཨ་ཕྱི་རྒན་མོ་དེ་ཁྲོས་ནས་སོ་འཆའ་ཞིང་དེ་མ་ཐག་གདོན་གཟུགས་འཇིགས་སུ་རུང་བ་བསྟན་ནས་སྐད་ཆེན་པོས། ཁང་བ་འདི་དང་ནོར་རྫས་འདི་ཐམས་ཅད་ཀྱི་བདག་པོ་ང་ཡིན། ཁྱོད་ཀྱིས་ང་ལ་ཟས་ཀྱི་བྲོ་བ་ཙམ་ཡང་མི་སྟོན་ན། རང་རེ་གཉིས་ཀྱིས་རྩེད་སྣ་རེ་འགྲན་དགོས་ཟེར་ནས་བ་ཐག་རུལ་བ་དེས་མ་སང་ཡར་ཁ་ཆ་བཅུག་ནས་སྐམ་པས་བཙིར་ཐོ་ཡིས་བརྡུང་ཡང་ཐམས་ཅད་ཆག་ནས་ཁོ་ལ་རྨས་མ་ཕོག་པས། ཁོས་ཕག་ར་བྱས་པས་བ་ཐག་དུམ་བུར་ཆད་དེ། མ་སང་གིས་རྩྭ་རྒྱུས་ཀྱི་ཐག་པ་དེ་བླངས་ནས་འདྲེ་མོ་བཅུག་སྟེ། ལྕགས་ཀྱི་སྐམ་པས་བཙིར། ལྕགས་ཀྱི་ཐོ་ཡིས་མགོ་ལུས་མེད་པར་བརྡུངས་ནས་དབུགས་ཆད་སོང་བ་དང་། འོག་ཁང་གི་ཀ་ལ་བཏགས་ནས་བཞག་སྟེ། ཞོ་དཀྲུག་ཅིང་ཤ་བཙོ་བཞིན་བསྡད། རི་དྭགས་ཤོར་དུ་སོང་བ་དེ་གསུམ་སླར་ཡོང་ནས། ཁྱོད་འོ་མ་བརྒྱལ་ལམ་ཟེར་བ་ལ། ཁོས་དེ་གསུམ་ལ། ཁྱོད་གསུམ་གྱིས་རྫུན་ལབ་པ་ལས། ཕོ་རབ་མ་བྱས་པར་འདུག་ཇག་པ་གང་ན་ཡོད། དེ་རིང་ངས་རྐུན་མ་བཟུང་ནས། འོག་ཤོད་ན་ཀ་ལ་བཏགས་ཡོད། ང་ཚོ་ལྟ་བར་འགྲོ་ཟེར་ནས་སོང་ཚེ། འོག་ཤོད་ན་རྐུན་མ་གཏན་ནས་མཐོང་རྒྱུ་མ་བྱུང་། ཁྲག་ཤེད་དང་ད་དུང་ཁྲག་རྗེས་ཙམ་ཞིག་ཡོད་འདུག་དེར་ཁོ་རང་རྣམས་ཀྱིས་ཁྲག་རྗེས་དེད་ནས་སོང་བ་ན། ཁྲག་རྗེས་དེ་བྲག་རི་ཆེན་པོ་ཞིག་གི་སེར་ཀའི་བར་ལ་སོང་འདུག་སེར་ཀ་ནས་མར་བལྟས་ཚེ། བྲག་ཕུག་གཏིང་རིང་བ་ནག་ཧང་ཧང་བྱེད་པ་ཞིག་ཡིན་པས། སུ་ཡང་མར་འགྲོ་མ་ཕོད་པས། མ་སང་ཡ་ར་ཁ་ཆེས། གཟར་ཐག་ངའི་སྐེ་ལ་འཆིང་དང་ང་མར་འགྲོ་ཟེར་ནས་མར་བྱིངས། ཁོ་རང་བྲག་ཕུག་གི་ཕ་ལ་སོང་ཚེ། ཁང་བ་ཆེན་པོ་ཞིག་ཡོད་པའི་ནང་ན་གསེར་དངུལ་དར་ཟབ་སོགས་རིན་པོ་ཆེ་སྣ་ཚོགས་བཀྲམ་པའི་འདབས་ན། འདྲེ་མོ་དེ་འགྱེལ་ནས་ཁ་སྣ་ལས་ཁྲག་བཞུར་ཏེ་ཤི་འདུག་ཁོས་སྒྲོམ་ཞིག་ཐག་པ་ལས། རིན་པོ་ཆེ་རྣམས་ཡར་འཐེན་ནས་བཏང་ཟིན་པ་དང་། འཐེན་མཁན་གསུམ་གྱིས་ངན་གྲོས་བྱས་ཏེ། མ་སང་ཡ་ར་ཁ་ཆ་འཐེན་ན་ནོར་རྫས་ང་ཚོ་ལ་མི་དབང་བསམ་ནས། ཁོ་ཡར་མ་འཐེན་པར་ནོར་རྫས་རྣམས་ཁུར་ནས་སོང་ངོ་། ཁོས་ཀྱང་གྲོགས་པོ་གསུམ་ངན་སེམས་སྐྱེ་བར་ཤེས་ཏེ། དེར་ཕྱོགས་ཀུན་ཏུ་བཙལ་བས་ཁང་བའི་ཚུ་ག་གསུམ་རྙེད་པས། བྲག་ཕུག་གི་དཀྱིལ་ལ་བཙུགས་ནས་ཆུ་གཏོར་ཏེ། ཁང་བ་དེར་གཉིད་བསྡད། དེར་ཇི་ཙམ་འགོར་བ་མི་ཤེས་མོད། གཉིད་སད་ནས་བལྟས་ཚེ། ཁམ་སྡོང་གསུམ་སྐྱེས་ནས་བྲག་ཕུག་གི་ཁ་ལ་བུད་འདུག་པས། སྡོང་བོ་ལ་འཛེགས་ནས་དོང་ཁར་ཐོན་ཏེ། ལྕགས་མདའ་ལྕགས་གཞུ་ཁུར་ནས་སོང་བ་ན། ཆུ་མིག་དྭངས་ཤིང་གསལ་བ་ཞིག་ན་བུ་མོ་མཛེས་མ་ཞིག་གིས་ཆུ་བཅུས་ནས་ཆུ་བུམ་གང་ཁུར་ཏེ་མེ་ཏོག་གི་གནམ་སྐས་ལ་འཛེགས་ཏེ་འགྲོ་བ་ལ། ཁོས་ཡ་མཚན་སྙམ་ནས་དེའི་རྗེས་སུ་འབྲངས་ཏེ། མེ་ཏོག་གི་སྐས་ལ་འཛེགས་ཏེ་སོང་བས་ལྷ་ཡུལ་དུ་སླེབས། ལྷའི་དབང་བོ་བརྒྱ་བྱིན་གྱི་ཕོ་བྲང་ལ་སོང་བས་བརྒྱ་བྱིན་ན་རེ། མ་སང་ཡ་ར་ཁ་ཆ་ཁྱོད་ཡོང་བ་ཤིན་ཏུ་ལེགས། ངེད་ཅག་ལྷ་དང་བདུད་ནག་པོ་གྲགས་མེད་གཉིས་གཡུལ་འགྱེད་བྱེད་བཞིན་ཡོད་པས། སང་ཉིན་ཁྱོད་གཡུལ་སར་སོང་ནས་ལྟོས་དང་། སྔ་དྲོ་གཡག་དཀར་བོ་རྣམས་ཀྱིས་གཡག་ནག་པོ་རྣམས་ཕར་དེད་ནས་འགྲོ། གཡག་དཀར་བོ་རྣམས་ལྷ་ཡིན། ཕྱི་རུ་གཡག་ནག་པོ་རྣམས་ཀྱིས་གཡག་དཀར་བོ་རྣམས་ཚུར་དེད་ནས་ཡོང་། གཡག་ནག་པོ་རྣམས་བདུད་ཡིན། གཡག་ནག་པོ་ཚང་མའི་དཀྱིལ་ན་གཡག་ནག་པོ་ཆེན་པོ་དཔྲལ་བ་ན་འོད་འཕྲོ་བ་ཞིག་ཡོད་པ་དེ་བདུད་ཀྱི་རྒྱལ་པོ་ཡིན་པས། ཁྱོད་ཀྱིས་ལྕགས་གཞུ་བཀུག་ནས་ལྕགས་མདའ་ཕོག་པར་རྒྱོབ་དང་། དེ་ལ་ཕོག་ན་ལྷ་རྒྱལ་བ་ཡིན་པས། འཇིག་རྟེན་ལ་ནད་ཡམས་མུ་གེ་མི་འབྱུང་ཞེས་དགོངས་པ་ལྟར། ཕྱི་ཉིན་ཁོ་རང་ལྷ་དང་ལྷ་མོ་མང་བོས་བསྐོར་ནས་གཡུལ་སར་སོང་ནས་བལྟས་པས། གཡག་ནག་པོའི་དཀྱིལ་ན་གཡག་ནག་པོ་ཆེན་པོ་དཔྲལ་བ་ན་འོད་འཕྲོ་བ་ཞིག་ཡོད་པ་དེས་དཔྲལ་བ་ལ་མདའ་འཕངས་པས་ཕོག་པ་དང་མཉམ་དུ། བདུད་ཀྱི་དམག་རྣམས་འུར་ཆི་ལས་ཕྱིར་ལྡོག་སོང་། ཕྱིར་ལྷའི་དབང་བོ་བརྒྱ་བྱིན་གྱི་དྲུང་དུ་སོང་ཚེ། བརྒྱ་བྱིན་ཤིན་ཏུ་དགའ་ནས། ཁྱོད་བཀའ་དྲིན་ཤིན་ཏུ་ཆེ། དེ་རིང་ང་ཚོར་རྒྱལ་ཁ་ཐོབ། ཀྱེ་མ་ཁྱོད་ཀྱིས་མདའ་འཕེན་པ་ཅང་སྔ་སོང་བས། བདུད་ཀྱི་རྒྱལ་པོ་ལ་རྨས་ལྗིད་མོ་ཕོག་ནས་ད་དུང་མ་ཤི་བར་འདུག་ཁྱོད་མི་ཡུལ་དུ་སོང་ན་བདུད་ཀྱི་བར་ཆད་འབྱུང་ཉེན་ཆེ་བས། ལྷ་ཡུལ་དུ་སྡོད་ཟེར་བས། ཁོ་ན་རེ། ང་འདུག་མི་རུང་། མི་ཡུལ་དུ་སོང་ནས་ཕ་མ་ལ་དྲིན་ལན་འཇལ་དགོས། ད་དུང་བསམ་པ་ལོག་པའི་མི་གསུམ་ཡོད་པ་འཚོལ་དགོས་ཞེས། བརྒྱ་བྱིན་གྱིས་ཁོ་ལ་ཡིད་བཞིན་ནོར་བུ་ཞིག་དང་ ནས་འབྲུ་ལྔ་བྱིན་ནས། འོ་ན་ཁྱོད་ལ་ལམ་དུ་བདུད་ཀྱི་བར་ཆད་བྱུང་ན། ནས་འབྲུ་ལྔ་བོ་འདི་གནམ་ལ་གཏོར་དང་ངས་ཁྱོད་ལ་སྲུང་སྐྱོབ་བྱེད། མི་ཡུལ་དུ་ཕྱིན་ན་ནོར་བུ་འདི་ལ་གསོལ་བ་བཏབ་ན་ཅི་འདོད་འགྲུབ་ཅེས་གསུངས། ཁོ་སོང་བ་དང་ལམ་འཕྱུགས་ནས་བདུད་ཀྱི་སྒོ་དྲུང་དུ་སླེབས་པས། བདུད་མོ་ཁ་ནས་མེ་འབར་བ། ལག་ལ་ལྕགས་ཀྱི་ཐུལ་མེ་འབར་བ་ཐོགས་པ་ཞིག་བྱུང་བར། ཁོས་ནས་འབྲུ་གནམ་ལ་གཏོར་བས། ནམ་མཁའ་ནས་ལྕགས་ཐག་ཅིག་སུ་འཕྲོད་ཀྱིས་བཏང་བྱུང་བ་ལ། ཁོ་ལྕགས་ཐག་ལ་འཇུས་ནས་ཡར་བྱུང་བའི་ཚེ། བདུད་མོས་ལྕགས་ཀྱི་ཐུལ་མེ་འབར་བ་དེ་ཁོ་ལ་བརྒྱབ་པས་ཁོའི་སྐེད་པ་བཅད་པར། བརྒྱ་བྱིན་གྱིས་དེ་མ་ཐག་ར་བ་གཅིག་དཀྲུགས་པས། ཁོའི་ལུས་པོ་དེ་སྐར་མ་སྨེ་བདུན་དུ་སོང་ངོ་། སྒྲུང་བཤད་ནས་དེར་སླེབས་ཚེ། བདེ་སྤྱོད་བཟང་བས། རྗེས་སུ་བདུད་ཀྱི་རྒྱལ་པོ་དེ་ཤི་འམ་མ་ཤི་དྲིས་པས། ཕ་ལ་ཕ་ལ་ཞེས་རོ་དངོས་གྲུབ་ཅན་སླར་འཕུར་སོང་ངོ་།